བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། ཆོས་རྒྱལ་སྲོང་བཙན་སྒམ་པོ། བཙན་པོ་ཆོས་རྒྱལ་སྲོང་བཙན་སྒམ་པོའི་ངོ་སྤྲོད། ཆོས་རྒྱལ་སྲོང་བཙན་སྒམ་པོ་ནི། ཡབ་གནམ་རི་སྲོང་བཙན་དང་། ཡུམ་འབྲི་བཟའ་ཐོད་དཀར་གཉིས་ཀྱི་སྲས་སུ་དུས་རབས་བདུན་པའི་ནང་སྐུ་འཁྲུངས། བཙན་པོ་འདི་འཚར་ལོངས་བྱུང་བའི་དུས་རིམ་ནི། བོད་ཀྱི་རྒྱལ་ཁབ་ནང་ཁུལ་ཤིན་ཏུ་ཟིང་འཁྲུག་ཆེ་བའི་དུས་སྐབས་ཤིག་ཡིན་ལ། ཞང་ཞུང་དང་། སུམ་པ། དྭགས་པོ། ཀོང་པོ། ཉང་པོ་སོགས་མཐའི་རྒྱལ་ཕྲན་མང་པོ་ཞིག་གིས་བོད་ཀྱི་བཙན་པོ་ཡབ་གནམ་རི་སྲོང་བཙན་ལ་ངོ་ལོག་སྟེ། ཟིང་འཁྲུག་ཆེན་པོ་སློང་བའི་དུས་སྐབས་ཤིག་ཀྱང་ཡིན། དེ་སྔར་ཡབ་གནམ་རི་སྲོང་བཙན་གྱི་སྐུ་དུས་སུ་བོད་ཁམས་གཅིག་གྱུར་གྱི་རྣམ་པ་ཕྲན་བུ་ཡོད་ཀྱང་། ཡབ་ཀྱི་སྐུ་ཚེ་མཇུག་ཏུ་གཅིག་གྱུར་གྱི་རྣམ་པ་ཁ་འཐོར་དུ་ཕྱིན་པ་མ་ཟད། ཡབ་གནམ་རི་སྲོང་བཙན་ཡང་དགེ་ལྡན་ཕྱོགས་ཀྱི་དུག་གིས་བཀྲོངས་པ་སོགས། བོད་ཀྱི་སྤྱི་ཚོགས་ཤིན་ཏུ་རྙོག་འཛིང་ཆེ་བའི་དུས་སྐབས་ཤིག་ཏུ་གྱུར་ཡོད། སྲོང་བཙན་སྒམ་པོ་དགུང་ལོ་13་གྱི་ཐོག་ཡབ་གནམ་རི་སྲོང་བཙན་སྐུ་གཤེགས་པའི་གནས་ཚུལ་གློ་བུར་བ་ཞིག་གི་ཐོག་ནས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་བྱུང་ཡོད། སྲོང་བཙན་སྒམ་པོ་བོད་ཀྱི་རྒྱལ་ཁྲིར་འཁོད་པའི་སྐབས་དགུང་ན་ཤིན་ཏུ་ཕྲ་ཡང་། ཡབ་གནམ་རི་སྲོང་བཙན་གྱི་དཀྱེལ་ཡངས་སྒམ་བརླིང་གི་མིག་ལྟོས་བཟང་པོའི་རྐྱེན་པས། སྲོང་བཙན་སྒམ་པོ་སྐུ་ན་གཞོན་དུས་ནས་བཟུང་། བྱིས་པ་རང་བཞིན་པ་ཞིག་དང་མི་འདྲ་བར་རྣམ་དཔྱོད་བཀྲ་ཞིང་བློ་རིག་གསལ་ལ། དགྲ་འདུལ་གཉེན་སྐྱོང་གི་ཀུན་སྤྱོད་ལ་སྦྱང་བྱ་ལྡན་པ་ཞིག་ཏུ་གྱུར་ཡོད། བཙན་པོ་སྲོང་བཙན་སྒམ་པོ་བོད་ཀྱི་རྒྱལ་ཁྲིར་འཁོད་པའི་རྗེས། འཕྲལ་མར་ལག་བསྟར་མཛད་དགོས་པའི་ཆོས་སྲིད་ཀྱི་ལས་རིམ་མང་པོ་ཡོད་པ་སྨོས་མ་དགོས་ཀྱང་། ཁོང་གིས་ཐོག་མར་རང་ཉིད་ལ་བློ་དཀར་བའི་ཞི་དྲག་གི་བློན་པོའི་ཚོགས་ཀྱི་དཔུང་ཤུགས་གཅིག་ཏུ་བསྒྲིལ་ཏེ། ཕོ་བྲང་ཕྱི་ནང་གི་དུག་ཤིང་ཚེར་མ་ཅན་ལྟ་བུའི་དགེ་ལྡན་ཕྱོགས་ཀྱི་བློན་ངན་རྣམས་དང་། ཡབ་ལ་དུག་སྤྲོད་མཁན་གྱི་གཏེ་པོ་རྣམས་ཚར་གཅོད་བྱ་རྒྱུར་བློ་ཐག་བཅད་པ་རེད། ནང་ཁུལ་གྱི་སྟོབས་ཤུགས་གཅིག་ཏུ་བསྡུས་པའི་རྨང་གཞིའི་ཐོག་ནས་ཁ་འཐོར་དུ་ཕྱིན་པའི་རྒྱལ་ཕྲན་དེ་དག་སླར་ཡང་གཅིག་ཏུ་བྱས་ཏེ། བོད་ཆེན་པོའི་རྒྱལ་ཁབ་བསྐྱར་གསོ་བྱས་པ་དང་། སྔར་ལས་ཀྱང་སྟོབས་ཤུགས་ལྡན་པར་བྱས་ཏེ། སུམ་གཉིས་ས་ཡི་དཀྱིལ་འཁོར་ལ་དབང་བསྒྱུར་བྱ་བར་ཆབ་སྲིད་ཀྱི་རྨང་གཞི་བརྟན་པོ་འཛུགས་པའི་གྲ་སྒྲིག་གནང་། སྲོང་བཙན་སྒམ་པོས་བོད་ཀྱི་ཆབ་སྲིད་ཀྱི་ལས་དོན་རྐྱང་པ་མ་ཡིན་པར་བོད་ཡིག་བྲི་བའི་སྲོལ་གསར་གཏོད་མཛད་དེ། ཤེས་ཡོན་གྱི་ལས་དོན་ཐོག་སྔ་ན་མ་བྱུང་བའི་མཛད་རྗེས་ཆེན་པོ་བཞག་པ་མ་ཟད། སྐབས་དེར་རྒྱ་གར་དུ་དར་ཁྱབ་ཆེན་པོ་ཡོད་པའི་ནང་པ་སངས་རྒྱས་ཀྱི་ཆོས་ལུགས་བོད་ཀྱི་སྐད་ཡིག་ཐོག་གསར་དུ་བསྒྱུར་བ་དང་མཉམ་དུ། བོད་ཀྱི་འབངས་མི་སེར་ཡོངས་ལ་གསར་དུ་བྲི་སྲོལ་ཡོད་པའི་སྐད་ཡིག་དང་། ནང་པ་སངས་རྒྱས་པའི་ཆོས་ལུགས་ལ་སློབ་སྦྱོང་བྱ་དགོས་པའི་ཁྲིམས་སྲོལ་གསར་བཟོ་མཛད་དེ། ཆ་རྐྱེན་ཡང་འཐུས་སྒོ་ཚང་བ་བསྐྲུན་པར་གནང་། མདོར་ན། བཙན་པོ་ཁོང་གི་མཛད་རྗེས་གཙོ་བོ་ནི། བོད་ཁམས་ཡོངས་རྫོགས་གཅིག་གྱུར་མཛད་དེ། བཙན་པོའི་མངའ་ཁོངས་ཀྱི་རྒྱ་ཁྱོན་ཇེ་ཆེར་སྤེལ་བ་དང་། སྤྱི་ཚོགས་ཀྱི་སྒྲིག་གཞི་དང་ཁྲིམས་སྲོལ་གཏན་འཁེལ་མཛད་པ། བོད་ཀྱི་ཡིག་སྲོལ་གསར་གཏོད་མཛད་དེ་ཤེས་ཡོན་གྱི་ལས་གཞི་རྒྱ་ཆེར་སྤེལ་བ། བལ་ཡུལ་དང་རྒྱ་ནག་རྒྱལ་པོའི་སྲས་མོ་ཁབ་ཏུ་བཞེས་ཏེ་ཕྱི་འབྲེལ་རྒྱ་སྐྱེད་མཛད་པ། ལྷ་ས་གཙུག་ལག་ཁང་སོགས་བཞེངས་ནས་བོད་དུ་སངས་རྒྱས་ཀྱི་བསྟན་པ་འཕེལ་རྒྱས་མཛད་པ། ཆབ་སྲིད་མཐའ་བཞི་བསྐྱེད་ནས་བོད་ཀྱི་དཔལ་འབྱོར་གོང་འཕེལ་མཛད་པ་བཅས་ཆབ་སྲིད་དང་། ཆོས་ལུགས། ཤེས་ཡོན། དཔལ་འབྱོར་བཅས་ཕྱོགས་ཡོངས་ནས་འཕེལ་རྒྱས་ཆེན་པོ་མཛད་པས། བོད་མི་རིགས་ལ་ཤིན་ཏུ་བཀའ་དྲིན་ཆེ་བའི་རྒྱལ་པོ་མཚན་སྙན་ལྡན་པ་ཞིག་ཡིན།